བའི་སྐབས་ལ་ཡ་ཕན་ཚུན་སྦྱོར་བའི་སྐབས་ལ་མདོ་སྨད་བསྟན་དགོས་པའི་རྒྱུ་མཚན་དེ་རེད་ཡོད་དེ། ངས་ད་ལྟ་གོང་མ་གསོ་བའི་སྐབས་ད་ལྟ་རོལ་ཆ་སྐོར་ལ་ཡ་ད་དེ་ཚོ་བཤད་ཚར་ཡིན། ད་དེ་རིང་དེ་ནང་དུ་བཤད་པའི་སྐབས་མེད་རེད་པ། འོ་དེ་འདྲ་གཅིག་ཡིན། ད་དེ་ནི་སྨན་བཅོས་དེ་འདྲ་ཡིན་ཨ། ད་དེ་ནས་ད་ལྟ་ག་འདྲ་རེད་ཟེར་ན། དོན་ཚན་རིག་པ་དེ་ཚོ་ང་ཚོ་མཁྱེན་པའི་གནང་རོགས་གྱིས། ད་དེ་ཚོ་ག་འདྲ་རེད་ཟེར་ན། མན་ངག་རྒྱུད་ཀྱི་ཁུངས་སྣེ་རིག་པ་དེ་ཚོ་མཐར་ཕྱིན་པ་ཤེས་དགོས་ཀྱི་འདུག་ན། ད་ལྟ་ལྷན་ཐབས་ཀྱི་ཚུལ་དུ་ཕྱི་མ་རྒྱུད་ཀྱི་སྨན་བཅོས་དེ་ཚོ་གི་ནུས་པ་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། གྲང་ནད་མ་ལུས་བསིལ་དྲོད་ཕྱི་མས་སེལ། ཕོ་བའི་བད་ཀན་སྦྱོང་ཞིང་མེ་དྲོད་སྐྱེད། འོ། ཕོ་བའི་བད་ཀན་སྦྱོང་ཞིང་མེ་དྲོད། ཕོ་བའི་བད་ཀན་སྦྱོང་མཁན་དེ་གཙོ་ཆེ་ཤོས་ཀྱི་ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར། མེ་དྲོད་སྐྱེད་པ་རེད། དང་ག་བྱེད་ཅིང་ཁ་ཟས་ལེན་པར་བྱེད། དེ་ཕྱིར་ཕྱི་མ་ཀུན་གྱི་རྒྱལ་པོ་དེ་བསིལ་དྲོད་ཡིན་པ་ཅིག་ང་ཚོས་མཁྱེན་པ་བྱེད་རོགས་གྱིས། ཡིན་ནའི་འདིའི་ནང་དུ་ད་དུང་ངོ་རྒྱལ་སྦྱོར་བ་ནང་དུ་ག་ཚོད་རྒྱལ་པོ་བསིལ་དྲོད་བློན་པོ་ད་ལི་དང་ཟེར་འདུག་མི་འདུག་འོ་དེ་ངས་ད་དེ་རིང་ཁྱེད་ཚོ་ལ་སྨན་ཅིག་སྨན་ཟེར་འདུག་ད། དངོས་སུ་དེ་ན་སློབ་གྲྭ་དེ་སྒོ་དེ་ན་ཐོན་འགྲོ་དུས་ད་ཨ་ལ་སྨན་གཅིག་གཉིས་ཅིག་ཁྲིད་ཤེས་པ། དེ་སྔོན་ན་དངོས་སྦྱོང་སློབ་མ་ཅིག་ད་ལྟ་ལོ་ཁ་ཤས་ཕྱིན་སོང་ཨ། ང་གསོ་རིག་ཚན་ཁག་ནང་བསྡད་དུས་དེ་དངོས་སྦྱོང་འགྲོ་ཁ་ཅིག་སློབ་མ་ཅིག་གིས་ང་ལ་སློབ་མ་བུ་མོ་ཅིག་ཡིན་ཨ། ད་རྒན་ལགས་དངོས་སྦྱོང་འགྲོ་ཁ་ལ་ངའི་ཀླད་པ་སྟོང་པ་རེད་ཟེར། ད་སྟོང་པ་ད་མ་རེད་ཨ། ད་ཁོ་གཉིད་སད་ཡོད་མ་རེད་ལབ་པ་ད། ཁྱེད་རང་ཕ་གིའི་ནད་ཁང་སྨན་ཁང་ནང་སླེབས་ཟེར་ག་ལེ་ག་ལེ་ཡར་གཉིད་སད་ཡོང་གི་རེད་ད་ཟེར། སློབ་ཕྲུག་གཉིས་ལ་སེམས་ཐག་ཅིག་ཡོད་རེད་པ། ད་ང་ད་ཕ་གིར་སླེབས་དུས་ཚེ་ང་ཁ་རྡོག་རྡོག་རེད། འཁྱེར་རྒྱུ་མི་འདུག་ཟེར། བྱས་ཙང་ང་ཚོ་སློབ་ཚན་ཁྲིད་མཁན་ངོས་ནས་ཀྱང་སློབ་ཕྲུག་ལ་ད་རྒྱས་བཤད་གཏོང་བཤད་བྱས་ན་ཏོག་ཙམ་དང་རྡོག་རྡོག་རེ་འཁྱེར་རྒྱུ་ཡོད་པ། ད་གིན་ནས་ང་ཚོ་རྒྱས་བཤད་གཏོང་བཤད་ག་ཚོད་བཤད་ནས་ད་མ་ཞུ་བའི་རྐྱེན་ཤེས་བྱེད་པ་དེ་གྱུར་ཏུ་རེ་བྱས་ནས་ནུས་པ་ཐེབས་པ་ཞིག་དང་ཨ་ནི་ག་རེ་ཟེར། དང་པོ་གཟུགས་སུ་མ་སྨིན་ཞེས་འདུག་ག་འོ་དེ་རེད། དེ་འདྲ་རེད། མ་ཞུ་ཆུང་ངུ་ནས་ཀྱི་རྒྱུ་མཚན་ཇི་ལྟར་གཏོང་རྒྱུ་དེ་དགའ་ཆུ་གཏོང་དང་ཤེས་ན་ད་ལ་འགྲིག་སོང་བྱས་ད། རེད་པ། དེ་ནས་བསིལ་དྲོད་སྦྱོར་བ་སྨན་གཅིག་འདུག་བསིལ་དྲོད་སྦྱོར་བ་བསྟེན་ཡས་ཅིག་དང་རྒྱ་ཚ་ཨ་ནི་ཞེ་སྡང་བསྟེན་ཡས་དེ་འགྲིག་སོང་བྱས། རེད་པ། དེ་ནས་ཕོ་བའི་ལེའུ་ནང་དུ་ཕོ་བ་ཟས་སྤྱོད་བྱེད་པའི་ཞེས་པ་དེ་ཟས་སྤྱོད་དྲོད་དེ་བསིལ་དྲོད་ད་ལི་ཤེས་བྱ། རྒྱལ་པོ་བསིལ་དྲོད་བློན་པོ་ད་ལི་སྦྱོར་བ་ཟེར་ངོ་ཕྱི་མ་རྒྱུད་ནང་དུ་ཡོད་པ། འོ་དེ་ཚོའི་རིག་པ་དེ་ཚོ་ཁྱེད་ཀྱིས་དངོས་སུ་ནད་ཐོག་ནང་དུ་ང་ཚོ་ནད་ཐོག་གི་རིག་པའི་གཞུང་ལུགས་ནང་དུ་ག་འདྲ་བྱེད་ཐུབ་དགོས་ཟེར་ན། ཨ་ནི་སྨན་དེ་ཚོ་ཨ་ནི་དགོངས་པ་མང་པོ་བཞེས་ཤག་དགོངས་པ་མང་པོ་བཞེས་ཤག་ལྷག་པར་དུ་ག་རེ་བཤད་འདུག་ཟེར་ན། དེ་རིང་འདིར་ན་ཚ་གཅིག་གཉིས་ཅིག་ག་རེ་ཟེར་ན་ཞུ་གི་ཡིན་ཨ། གང་ཡིན་ཟེར་ན། བྱེད་འགྲོ་ཡག་ན་ཚ་དེ་རིང་ན་ཚ་སྡུག་ཤོས་དེ་དེ་ནས་ག་རེ་འདུག་ག་ཐ་མ་མ་ཞུ་བའི་ནང་ལོགས་ནས་ག་རེ་འདུག་ག་གཅོང་ནད་བཞིའི་ནང་བྱེར་འདུག་ག་བྱེར་བའི་ན་ཚ་ཐམས་ཅད་ལ་ག་རེ་ཟེར་ན། ག་རེ་བཏང་བ་རེད། འདོད་སྨན་བཏང་བ་རེད། འདི་ཡིན་གཅིག་མིན་གཅིག་བྱེར་བའི་ན་ཚ་ཐམས་ཅད་ལ་འདོད་སྨན་བཏང་བ་རེད། ད་འདོད་སྨན་འདྲ་མི་འདྲ་18་འདུག་ད། འདོད་སྨན་འདྲ་མི་འདྲ་18་འདུག་ཨ། ཡིན་ན་ཡང་ངའི་སློབ་ཕྲུག་ཚོ་དེ་རིང་འདི་བཤད་ག་རེ་ཟེར། ལས་དང་པོ་བ་ཚོར་ཟེར། ངས་སྟབས་བདེའི་འདོད་སྨན་དེ་འདྲ་ལབ་གི་ད། སྟབས་བདེའི་འདོད་སྨན་དེ་འདྲ། ཡིན་ནའི་ན་ཚ་ཐམས་ཅད་བསྡུ་དུས་ཟེར་ན་ག་རེ་ཟེར་ན། འདོད་སྨན་གཅིག་པོ་བཏང་ནས་བསྡུས་ཚར་བ་རེད་དེ། ཡིན་ནའི་འདིའི་ནང་དུ་རོགས་སྤོང་རོགས་ཅིག་དང་ཁོ་ལ་ཡང་རྒྱུ་རྩ་བ་ནས་བཅོས་སྙན་པོ་ཅིག་མེད་ན་རྒྱུ་ནས་ཡོང་གི་ཡོད་མ་རེད། བྱས་ཙང་ངས་དེ་རིང་འདིའི་ནང་དུ་ག་རེ་ཟེར། ཐ་མ་མ་ཞུ་བའི་བཅོས་ཐབས་འདིའི་ནང་དུ་གཅིག་ག་རེ་ཟེར་ན། སྨན་བྱུང་ན་ཁྱེད་རང་གིས་ཆ་མཉམ་ཞེ་སྡང་གཏོང་འོང་གསུངས་རེད་ཨ། འོ་ཡ། སྨན་བྱུང་ན་ཆ་མཉམ་ཞེ་སྡང་བཏང་བྱས་ན་ག་རེ་ཟེར་ན་བི་ནབ་དེ་མེད་པ་བཟོས་གསུངས་རེད་ཨ། བི་ནབ་མེད་པ་བཟོས་དང་ཡིག་ཕྲེང་དང་པོ་དེ་རེད་ད། ཡིག་ཕྲེང་གཞུག་གུ་དེར་བསིལ་དྲོད་ངང་པ་ཆོས་འཁོར་ཕུལ་ལ་བཏང་ཟེར་དུས་མགོ་མཇུག་ཡིག་ཕྲེང་དེ་གཉིས་ཀྱི་གནད་དོན་ག་རེ་ཐག་གཅོད་བྱས་འདུག་ག་གཅིག་གིས་ག་རེ་བྱས་འདུག་ག་ཨོ། བི་ནབ་དེ་མེད་པ་བཟོས་འདུག་ང་། འོ་དེ་བསིལ་དྲོད་དྲོད་སྐྱེས་འདུག་ང་། ཏག་ཏག་རེད། དོན་དག་དེ་གཉིས་གཉིས་རེད་ད། དེ་གཉིས་ཀྱི་གནད་དོན་ཐག་གཅོད་བྱས་པ་རེད་ད། འོ་དེ། འདི་ང་ཚོ་ད་སློབ་གྲྭའི་རྒྱལ་སྒོ་དེ་ཐོན་ཚར་བའི་རྗེས་ལ་ཁྱེད་རང་སྨན་པ་དང་པོ་གསར་པ་ཅིག་ཡིན་ནའི་རེད། ཨ་ནི་སྨན་པ་ག་རེ་ཟེར་ན་རྙིང་པ་ཅིག་ཡིན་ནའི་རེད། གང་ལྟར་ཕལ་ཆེར་འདི་མ་གཏོགས་བྱེད་རྒྱུ་ཡོང་ས་རེད་མི་འདུག་འདི་ཤེས་པ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། ཞོགས་ཀས་ཁྱེད་རང་བསིལ་དྲོད་ངང་པ་ཕུལ། དགོང་དག་ཁྱེད་རང་ག་རེ་རྒྱ་ཚ་ཞེ་སྡང་བཏང་གནད་དོན་འགྲིག་པ་རེད། གལ་སྲིད་ན་ཚ་ཚུར་བྱེར་ཚར་བ་ཡིན་ན་ཡིན་གཅིག་མིན་གཅིག་ཁྱེད་རང་མདོ་སྨན་ཅིག་བཏང་དགོས་རེད་ཟེར། འདུག་ཡ་མེད། ད་ལྟ་ནད་ཐོག་ན་མདོ་སྨན་ཐམས་ཅད་སྨན་པ་ཚོ་གིས་ག་རེ་ཟེར་ན་སྨན་ཤོག་ནང་ཐང་ཆད་25་རེད་ཨ། ཐང་ཆད་25་རེད། ད་ག་རེ་ཁ་ས་ཁ་གཅིག་པ་བལྟས་པ་ཡིན། ཐང་ཆད་25་གཅིག་པོ་འགྲིག་མི་འདུག་བས་དེང་སང་ཡ། ཐང་ཆད་25་ཁ་ཚར་རྐྱང་རེད་ཤག་ཁ་ཚར་ལ་བསམ་བློ་བཏང་ན་མ་གཏོགས་ཡོང་ས་རེད་མི་འདུག་ག་བྱེར་བ་འདུག་བས་ཁ་ཐང་ཆད་25་ཁ་ཚར་ཁ་ཚར་བཏང་ན་ག་འདྲ་བྱེར་འདུག་གི་འགྲོ་ས་ང་ནི་བསམ་བློ་ཞིབ་པོ་བཏང་གི་ད། རེད་པ། དགོངས་པ་གཅིག་བཞེས་ཡོད་ཨ། དགོངས་པ་གཅིག་བཞེས་རོགས་གནང་། ཡིན་ནའི་བྱས་ན་སྟབས་བདེ་ཤོས་དེ་བས་སློབ་ཕྲུག་ཚོ་དགོངས་པ་གཅིག་བཞེས་རོགས་གནང་། འདི་ང་ཚོའི་སློབ་གྲྭ་གི་གྲོང་ཚོ་བཅའ་སྡོད་ནས་འབྲོག་པའི་ས་ཁུལ་ལ་ཐེངས་མ་གཉིས་ཕྱིན་པ་ཡིན་ཨ། ཐེངས་མ་གཉིས་ཕྱིན། ཐེངས་མ་དང་པོ་དེ་འགྲོ་དུས་ང་ཚོའི་རྒན་ལགས་ཁོང་ཚོ་ཚང་མ་ག་རེ་ཟེར་ན་རྒན་ཚང་མ་རེད་ཟེར་ན་ང་ཚོ་ཚང་མ་འགྲོ་རྒྱུན་ཡོད་པ་ཤ་སྟག་རེད། ང་ཚོའི་འདིར་ལས་ཀ་བྱེད་མཁན་དེ་རྨོ་ལགས་ཅིག་ཡོད་རེད། ང་ཚོ་འདི་བ་ནི་འོ་མ་དགོས་ན་འོ་མ་ལ་ཡ། ཅི་ཞིག་རྒྱབ་ལབ་གི་རེད་པ། ང་ཚོ་ཡ་ཁ་ཟེར་ཅི་ནི་ཟ་ཟེར། ཅུ་ནི་ཟ་ཟེར་ཡིན་པ་འདྲ་ད་བྱེད་དུས་ཟེར་ན། ཅི་ནི་རྒྱབ་ཟེར་ཅི་ཞིག་ཟེར་ད་ལས་ཟེར་ད་ཅི་ཞིག་དེ་གས་ཀྱི་ན་བའི་དང་། ངས་རྨོ་དེ་དེ་ཅི་ཞིག་དེ་དེ་རྒྱབ་པ་ཟེར་ན། རྒན་ཞག་སོང་ལ་འོ་མ་ལ་མངར་མོ་ཡོད་ཡོད་པ་ལ་ཅི་ཞིག་རྒྱག་མདོག་མེད་ས། དེ་ལ་ཚྭ་རྒྱག་དགོས་རེད་ས། ཚྭ་རྒྱག་ན་ཞིམ་གི་རེད་ས། ཨོ་དཔེ་རེད་བསམ་སོང་ངས། ལམ་སང་ངས་འདུག་སེ་དྲན་བྱུང་ཨ། ད་རིག་པའི་གཞུང་ལུགས་དེ་ལག་ལེན་ལ་བྱེད་ཀྱི་ཡོད་པ་ད། ཁ་ནས་འདུག་བཤད་དུས་ལག་ལེན་ལ་ངས་བརྒྱུད་ནས་ཇི་བཞིན་རྒྱག་རྐྱང་རེད་ད་དུང་། འོ་མ་ལ་མངར་ཆ་ཡོད་ཡོད་པ་རེད། རྒན་ལགས་དེའི་སྟེང་དུ་ཨ་ནི་ག་རེ་ཟེར་ན་ཚྭ་བརྒྱབ་ནས་བཏུང་ན་ཞིམ་པོ་ཞེ་པོ་ཡོད་རེད་ཟེར། ཨོ། ལམ་སང་རེད་དེ་ཁ་ཁ་བསྡད་པས་ཨ། ཁ་ཁ་མ་བསྡད་རང་བསྡད་རེད་བ་རེད། འདི་ནས་ས་ནང་འདི་ན་ཏོག་ཙམ་བཏུང་བས་ན་གཟུགས་པོ་ལས་འཕྲོད་པ་གྲོད་ཁོག་ཡང་མ་ན་བ། ཁྱད་པར་ཞེ་པོ་འདུག་ཨོ་ཏོག་ཙམ་བཏུང་བ་ན་ཉིན་རེ་ཉིན་རེ་གི་ཟས་ཀྱི་ཟས་དུག་ཤོར་བས་ན་འདིའི་དྲག་གི་ཡོད་པ་འདྲ་འདུག་ག་ཨོ་དེ་ཡིན་དུས་ཚོད་ཉིན་རེ་ཉིན་རེ་འོ་མ་ལ་ཇི་བཞིན་རྒྱག་རྒྱུ་མི་འདུག་གོ་ཨ་བ་ཡེ། སློབ་ཕྲུག་ཚོ། ཡག་ཤོས་བྱུང་ན་ག་རེ། ཚྭ་བལྟས་དེ་རྒྱན་ཆོད་ཨ་ད་འོ་ན། ད་འདི་གསུམ་པ་དེ་ཡིན་ད་ཁྱེད་སོང་ངས། ང་རང་དེ་རིང་སློབ་ཕྲུག་ཚོས་གསུམ་པ་འཁྱེར་གྱི་ཡོད་པ་གསུམ་པ་དེ་ཡིན་ད། དེ་ཐ་མ་མ་ཞུ་བའི་སྐབས་ལ་གསུངས་ཤག་ཧོ་དེ་འདྲ་ཞིག་གསུངས་ཤག་ད་དེ་དཔེ་མཚོན་གཅིག་ཡིན། དེ་ནས་མ་ཞུ་བ་གི་རིགས་ཀྱི་དབྱེ་བ་ན་ཚ་བཞིའི་ནང་ལ་ནས་མ་ཞུ་ཤིང་འབྲས་དུག་འབྲས་དང་གཅིག་ཟེར་འདུག་ག་འདུག་ག་མ་ཞུ་བི་ནམ་འདུག་ག་ཤིང་འབྲས་དུག་རྣམ་པ་བཞིའི་ནང་ལ་ཨོ་མ་ཞུ་དུག་འབྲས་ཟེར་དེ་ཡང་སྡུག་པོ་བྱས་ཅི་རེད་ད། མ་ཞུ་དུག་འབྲས་ཞེས་པ་དེ། མ་ཞུ་དུག་འབྲས། རུས་རྙིང་རླངས་དུག་བྱེད། དེ་རླངས་པ་ཚོ་དུག་ཕར་ཕྱི་ལ་ཐོན་གྱི་པའི་རྣམ་པ་ཅིག་རེད། དེ་བ་དུག་གང་སྨུག་པོ་ལྟ་བུར་འདུག་གསུངས་ཤག་དུག་གི་སྐབས་ལ་སྡོད་མལ་ག་རེ་བཏང་འདུག་སྨུག་པོའི་སྐབས་ལ་སྡོད་མལ་ག་རེ་བཏང་འདུག་ང་ཚོ་བསམ་བློ་གཏོང་དགོས་རེད་པ། ད་ཡང་ཉིན་གསུམ་ཁྲིད་ཚར་རྒྱུ་དེར་ངས་ཡང་བསྐྱར་སྐད་ཆ་དེ་རེ་དྲི་གི་ཡོད། སློབ་ཕྲུག་ཚོར་ཤེས་འདུག་མི་འདུག་ང་འདུག་ཤེས་ད་ཤེས་ཡོད་ད་གནས་སྐབས་བརྗེད་པ་རེད་ཟེར་ཨ། སློབ་ཕྲུག་ཚོ་དྲི་དུས་སྐད་ཆ་བཤད་གི་མི་འདུག་ད། ད་ཡིན་ན་དུག་ང་ཚོ་ཁུངས་སྣེ་ཁྲིད་པ་སྐབས་ལ་དུག་གཞི་ནས་ཁྲིད་རྒྱུ་རེད་པ། དུག་ད་ལྟ་སློབ་དུས་བརྒྱད་པའི་ནང་མ་གཏོགས་ཁྲིད་གི་མ་རེད་པ། ངས་དུག་གི་དེ་སྐད་ཆ་དྲི་གི་མེད། ཨ་ལ་སྨུག་པོ་དེ་དྲི་གི་ཨ་ལ་ཡ། སྨུག་པོའི་གནས་ཚུལ་དེ་ཁྲིད་ཟིན་པ་དབང་དུ་བྱས་ནས་སློབ་ཕྲུག་ཚོར་སྐད་ཆ་ག་དྲིས་འདུག་ཟེར་ན། ཁྲིད་ཟིན་པའི་སློབ་ཕྲུག་ཚོ་ལ་ད་ལྟའི་ངོས་ལ་འཛིན་གྲྭ་དུ་ཁྲིད་གི་མེད། གང་ཟེར་ན་སྨུག་པོ་ཁྲིད་རྒྱུ་རེད་པ། འོ་ཁྲིད་གི་མེད་ཨ། གང་ཚོད་གང་ཚོད་ད་ལྟ་མཉམ་འགྲོས་ནང་དུ་སློབ་ཚན་ཁྲིད་ཀྱི་ཡོད་རེད་པ། ད་ཕལ་ཆེར་ཉིན་གསུམ་དང་ཁྲིད་པའི་ནང་བསྡད་ཡོད་དུས་ང་མང་ཤོས་ཁྲིད་དུས་ཟེར་ནས། འོ་དེ་ཡིན་དུས་ཟེར་ནས་ཨ་ནི་དེ་ལབ་གི་མེད། སྨུག་པོའི་ནང་ལ་འདུ་ཡ་གཉེན་པོ་ཏིག་ཏིག་ག་རེ་ཟེར་ན། ཕག་ཁྲག་རེད་ཕག་ཁྲག་ཕག་ཁྲག་སྟེང་དུ་འདུ་ཡ་གཉེན་པོ་ཏིག་ཏིག་ག་རེ་ཟེར། སྨུག་པོའི་གཉེན་པོ་30་རེད་ད། འདི་སྡོད་མལ་ཡག་ཤོས་ནང་ཡག་ཤོས་རེད། སྨུག་པོའི་ནང་སྡོད་མལ། འདི་ལ་ཡག་པ་ཡོད་མ་རེད་ད། ཕག་ཁྲག་དང་འདི་གཉིས་ཏིག་ཏིག་རེད། དེ་ནི་ངས་དེ་ཡོད་ཨ། དེ་རིང་ཁྱོད་ཚོ་ཡང་རྒྱུས་ཤིག་གི་མི་ཡོང་ཟེར་ངས་དེ་ལྟོས་ཡོད་ཨ། འོ་དེ་སྨུག་པོ་ལྟ་བུར་འདུག་གསུངས་ཡོད། གདོས་ཐག་ཐོབ་ནས་རྩ་དང་བཅས་བཏོན་ནས་ཀྱང་། དེ་ལ་ག་བུར་25། སེ་འབྲུ་ལྔ་པ་ཡང་བསྐྱར་གར་འདུག་སེ་འབྲུ་ལྔ་པ་བརླག་ཡོད་མ་རེད་ད་ཝེ། སེ་འབྲུ་ལྔ་པ་བརླག་འདུག་གས། སེ་འབྲུ་ལྔ་པ་རྒྱུན་ནས་བརླག་མི་འདུག་ག་རྩ་དོན་གྱི་གནད་དོན་གཅིག་བི་ནབ་གཅིག་གི་སྨན་གཅིག་ཡོད་པ་ག་ལ་སེ་འབྲུ་ལྔ་པ་དེ་ནམ་ཡང་མཉམ་དུ་རེད་འདུག་ག་འོ་འདི་དགོངས་པ་བཞེས་རོགས་བྱེད་ཨ། སེ་འབྲུ་ལྔ་པ་དེ་བྱས་ཙང་རྩ་ཆེན་པོ་ཞེ་པོ་ཅིག་རེད། འོ་ཡ། ད་སྡོད་མལ་དེ་ཅིག་བཤད་ཨ། སྡོད་མལ་འདུ་ཟད་སྦྱང་བར་བྱ་ཞེས་པ་ཅིག་ཡོད་རེད། ལེའུ་གཅིག་ནང་འདུ་ཟད་བྱ། ལེའུ་གཅིག་ནང་འདུ་ཟད་སྦྱང་བར་བྱ་ཟེར། དུ་བ་ཕག་ཁྲག་མ་ནུ་འོ་ཟོ་དང་། སྟར་བུ་ཀ་ར་བཅས་པ་བྱི་བ་གདུས། འདི་ལེའུ་ག་རེ་ནང་གསུང་རྒྱུ་རེད་དོ་ཕལ་ཆེར། ག་རེ་ག་རེ་རེད་དོ། སྨུག་པོ་རེད་ཏག་ཏག་ཕག་ཁྲག་ཟེར་ཡོད་ས་རེད་ད། མ་ནུ་འོ་ཟོ་ལྟ་བུ་ཡོད་ཙང་རེད་ཏག་ཏག་འགྲིག་སོང་། བྱི་བའི་གི་སྨན་འདུ་ཡས་ཡག་ཤོས་ཅིག་རེད། ཁྱེད་རང་སྨན་བྱི་སྨན་འདི་གཅིག་པོ་དགོངས་པ་བཞེས་དང་། ཐང་ཆེན་ཉིན་ང་དགོངས་པ་བཞེས་དགོས་མི་འདུག་ང་བྱས་ན། ཐང་ཆེན་ཉིན་ང་འཇུག་དཔེ་མི་སྲིད་པ་སྨན་ཡག་པོ་རེད་ད་ཡ། མ་རེད་ཟེར་མི་ད་ཡ། རེད་པ། སྟབས་བདེ་པོ་དེ་རེད། ཡང་ན་སེ་གོལ་སེ་འབྲུ་སེ་གོལ་བ་ཤུན་དང་རེ་རེ་ཕག་ཁྲག་ཀ་ར་བ་ཆུ་འོ་མས་ཕུལ་གསུངས་ཤག་སྨན་འདི་ལ་ཁྱད་ཆོས་ག་རེ་འདུག་སྨན་འདི་ལ་ཁྱད་ཆོས་ག་རེ། སེ་གོལ་བ་ཤུན། ད་ནི་ང་ཚོ་བཤད་རྒྱུད་ལེའུ་གཉིས་ད་ལྟ་དེ་རིང་བསྟན་པའི་སློབ་ཕྲུག་ཚང་མ་ག་རེ་ཟེར་ན། བཤད་རྒྱུད་དེ་ཇོ་མས་སློབ་སྦྱོང་བྱས་ཟིན་རྒྱུ་རྐྱང་ཞིག་ངས་གཏུག་ལྟ་དུས། གླ་རྩི་བོང་ང་དཀར་སེར་རྣམ་པ་སོགས། ཁྱུང་ལྡེ་དཀར་མོ་དཔའ་བོ་དཀར་སེར་རྩེ། རྣམ་པར་དགུ་གདུབ་སྟག་ཤ་ཧ་བོ་དང་། ཡུང་བ་གང་ག་ཆུང་དང་རི་ར་དང་། འོམ་བུ་སྤང་རྒྱན་སྤང་རྩི་དོ་དང་། སེ་གོལ་སྐྱི་པའི་བར་ཤུན། ག་རེ་དེ་ས། ཐོག་མའི་གི་དེ། འོ་དེ་ཧ་གོ་ཚེ། ཐོག་མའི་དེ་ཚོ་ཐོག་མའི་ཚུར་དུག་དུག་ཚོ་ཕར་ཚུར་བསྡུས་ཡོང་གི་འདུག་རི་ར། སེ་གོལ་སྐྱི་པའི་བར་ཤུན། དགོས་པ་རྒྱུ་མཚན་ཞེ་པོ་འདུག་ག་སྨན་བཅོས་དེ་ཚོ་ལ། ད་ག་ས་མ་མ་ཚི་ཚི་དྲན་རྒྱུ་དེ་འདྲ་ཡིན་སྲིད་ཀྱི་མ་རེད་པ། ཡིན་སྲིད་ཀྱི་མ་རེད་པ། བྱས་ཙང་དུག་དང་སྨུག་པོ་ཚ་བ་རྙིང་པ་སོགས་གཅིག་དང་གཅིག་གཅིག་པའི་རྟགས་དང་བཅོས་ཐབས་འཁྲུལ་ཟེར་འདུག་ག་འོ་དེ་བཅོས་ཐབས་འཁྲུལ་དགོས་པའི་རྒྱུ་མཚན་ག་རེ་རེད། ངས་བལྟས་ན་ནི་ཅིག་རྒྱུ་མཚན་མང་པོ་ཞིག་མཐོང་གི་འདུག་ཡང་ན་ཚ་ལ་དང་འོ་མ་བཅས་པ་འདུག་དེ་དམིགས་བསལ་གཅིག་རེད། འོ་གདོས་ཐག་ལུས་ཀྱི་ཁམས་དང་ཕོ་བ་ན་ཚ་དེ་དུས་ཅི་མ་ད་ཐང་ཆེན་ཉི་མའི་ཕན་ཡོན་སྐྱོན་ཉུང་ཡོད་པས་ན་འདི་ཚང་མ་འདི་ཧ་གོ་གི་རེད། གདོས་ཐག་དེ་ཡིན་གཅིག་མིན་གཅིག་ད། ད་འཇིགས་མེད་ནད་ཐོག་སྨན་པ་བྱས་ན་ཁྱེད་རང་ཚ་བ་འདུས་པའི་གདོད་རྟགས་དེ་ཡིན་གཅིག་མིན་གཅིག་ནད་པ་དེ་ལ་སྨན་བསྟེན་ཚར་བའི་རྗེས་ལ་ཡང་ནད་པ་ལ་ནད་རྟགས་དེ་སྐད་འདོན་པ་ཡིན་ན་དངོས་གནས་ཚུར་འདུས་ཚར་བའི་ནད་རྟགས་འདུས་ཐུབ་པའི་ནད་རྟགས་དེ་འདྲ་རེད། འོ་ཡ། དེ་ནས་ལེའུ་1་ནང་འདི་འདྲ་གསུངས་ཤག་སྙིང་གཞི་བྱི་བ་གྱུར་ན་འདུ་བ་བྱེད། རྡོ་རྗེའི་སྨན་ལ་སྤྱི་དང་བྱེ་བྲག་གཉིས། དང་པོ་ལོག་ཁྲག་འོ་མ་གཉིས་བཙོས་ལ། དེ་ལ་ལུག་རུ་ཁ་ཚར་བཏབ་པས་འདུ་ཟེར། ལུག་རུ་དེ་ཁ་ཚར་བཏབ་ཅིང་འདུ། ཡང་འདི་ནས་ཡང་ག་རེ་ལོག་ཁྲག་དང་འོ་མ་ཅིག་འདུག་ལུག་ཁྲག་དང་འོ་མ། འོ་མ་དང་ལན་ཚྭ། འདུག་ག་ཧོ་དེ་ཁ་ཆེ་སྨན་ཁང་ནང་དུ་འགྲོ་བ་མི་འདུག་ང་རང་ཚོའི་ཉེ་འཁོར་ནང་དུ་ག་རེ་འདུག་བ། སྨན་དེ་ག་འདུག་མི་འདུག་འདུག་མི་འདུག་ཧོ་འདུག་འདུག་བསམ་བློ་བཏང་བེད་སྤྱོད་བྱས། ང་རང་ཚོ་ཚང་མ་ང་རང་ཞིང་གྲོང་གསེབ་ས་ཁུལ་ནས་ཡོང་རྒྱུ་ཡིན། རེད་བ། རེད་དེ་ཡིན་གཅིག་མིན་གཅིག་ཁ་ཆེ་སྨན་ཁང་ནང་སྨན་བཙོང་གི་རེད། འོ་བསམ་བློ་བཏང་ཉེ་དོ་ཚོ་ཡོད་རེད། ཞིང་པའི་ས་ཁུལ་ནང་ད། འོ་མ་ཡོད། ད་ལུག་ཁྲག་ཡོད་རེད་ད། ལུག་ཁྲག་མེད་པ་ཡོད་མ་རེད། རེད་པ། ད་ཡིན་ན་ལུག་ཁྲག་ནང་དུ་ཁ་ཅིག་ཡ་གསོན་ཁྲག་ཆེ་བ་ཞིག་ན་ཆེ་ད་གསོན་ཁྲག་ལུག་བསད་མ་རེད། རྩ་ནས་ག་རེ་ཅིག་རེད། བཙགས་ན་འགྲིག་རེད་པ། འགྲིག་རེད་པ། འོ་དེ་ནི་ཡ་ཏག་ཏག་རེད། གདོད་རྟགས་ལུས་ཀྱི་རྒྱས་འགྱུར་དང་ག་ཁ་ཅིག་སྐམ་ལ་ཕོ་བ་ཚ་རུ་ཅིག་དེ་དག་མིན་ན་མ་འདུས་བར་དུ་ཐུན། འདི་ལེའུ་ག་རེ་ནང་གསུངས་པ་རེད་ཟེར་ན། སྦྱར་དུག་ལེའུ་ནང་གསུངས་པ་རེད་ཨ། སྦྱར་དུག་ལེའུ་ནང་གསུངས་པ་རེད། དུག་ནད་ལེའུ། ཡར་མར་གོང་བ་དྲིལ་ཚང་མ་ཤེས་དགོས་འདུག་ང་། འོ་ཡ་དེ་གཅིག་བྱས། ད་དེ་ནས། གཅིག་ན་འདི་གསུངས་ཤག་བཅོས་ཐབས་གཞི་བཟུང་འདུ་ཟད་སྦྱང་བ་བཅོས། དང་པོ་གཞི་བཟུང་ག་རེ་གཞི་བཟུང་ཕོ་བ་གི་གཞི་བཟུང་། སེ་འབྲུ་བཞིའམ་ད་ལི་བཞི། ཀ་ར་བཅས་པ་ནང་ནུབ་ཆུ་ཚན་དེ་ནས་ངས་ཕོ་བའི་ལེའུ་ནང་གི་མཇུག་སྡོམ་གྱི་ཚིག་གཉིས་ཡ་གཅིག་གླེང་སོང་ང་། ཕོ་བ་བཞི་དང་། ཕོ་བ་ཟས་སྤྱོད་བྱེད་པའི་གཞི་ཡིན་པས་ཟས་སྤྱོད་འཕྲོད་བསྟེན། སེ་འབྲུ་ད་ལི་བཞི་ཞིག་འདུག་ང་། འོ་དེ་ཏག་ཏག་མ་གི་ཡ་ག་རེ་ཟེར་ན། གྱུར་དུག་གསོ་བའི་སྐབས་ནས་སྨན་དེ་གཞི་ནས་བེད་སྤྱོད་གནང་ཡོད་རེད། སེ་འབྲུ་བཞི་པ་ད་ལི་བཞི་པ་སྤྲོད་ཟེར་ག་ད། སེ་འབྲུ་བཞི་སྤྲད་ནས་འགྲིག་ཆོག་ཁྱེད་རང་། ད་ལི་བཞི་པ་སྤྲད་ནས་འགྲིག་གཙོ་ཆེ་ཤོས་ག་རེ་མེ་དྲོད་སྐྱེད་རེད་གསུངས་ད། ཤེས་སོང་ངས། ད་ད་ལི་བཞི་པ་ཡིན་ད། ཡང་ད་ལི་བཞི་པ་ཁྱེད་རང་ཚོ་དོ་སྣང་ཞེ་དྲག་གནང་ཅི་ཟེར་གནང་མེད་པ་འདྲ་འདུག་སྨན་པ་མང་པོ་ཅིག་གིས་སྨན་བཟོ་གྲྭ་མང་པོ་ཅིག་ལས་ད་ལྟ་ད་ལི་བཞི་པ་དེ་ད་ངས་ཞེ་དྲག་སེ་འབྲུ་བཞི་པ་འདུག་ད། འདི་མ་ཚོས་རྒྱལ་པོ་སེ་འབྲུ་བློན་པོ་ད་ལི་བཞི་པ། སེ་འབྲུ་བཞིའམ་ཟེར་འདུག་གང་ལ་ད་ལི་བཞི་པས། ཆུ་ཚན་ཨོ། དྲོད་ཀྱིས་བི་སྣབས་འབྱུང་ཞིང་བུ་ག་གསོ། ཨོ་བུ་ག་གསོ། བུ་ག་ག་རེ་གསོ་བ་རེད། བི་སྣབས་ཀྱི་འགག་དེ་རྒྱུ་དེ་ཁོ་རྒྱུ་རྩ་བ་ནས་ཁོ་མེ་དྲོད་སྐྱེད་པ་རེད་བ། ཡིན་ནའི་བི་སྣབས་རང་དག་པ་ལ་ཚད་ནད་འབྱུང་བ་མེད་ན་རྒྱུ་ནས་ཡོང་གི་མ་རེད་ད། ད་ཡིན་དུས་ཙི་ན་ག་ས་འོ་དེ་ཚེ་གང་གཅིག་ཡོད། འོ་དེ་ནི་ཚེ་གང་གཅིག་གསོ་བའི་སྨན་རྣམས་སྨིན་པར་བྱེད་པ་ཡིན་ཞེས་པ་དེ། སྨན་འདི་གཉིས་བཏང་སོང་ན་སྨན་འདི་གཉིས་གང་རུང་བཏང་པ་ཡིན་པ་ཡིན་ན། དྲོད་སྐྱེད་པ་ན་ས་བི་སྣབས་འབྱུང་བའི་དང་བུ་ག་གསོ་བའི་གི་གྲོགས་བྱེད་ཀྱི་ཡོད་གསུངས་རེད། ཡིན་ན་ཡང་བི་སྣབས་འབྱུང་ཡས་ཀྱི་ནད་ཀ་ཏིག་ཏིག་དེ་ག་ར་ས་ཚ་ནད་འབྱུང་བ་མ་གཏོགས་ཡང་མེད་བི་དེ། སེ་འབྲུ་འབྱུང་བ་གཙོ་བོ་མ་རེད་པ། ད་ང་ཚོས་གོང་གི་རིགས་པས་ཤེས་སོང་ང་། ཤེས་པ་རེད་པ། ཤེས་པ་རེད་མ་རེད། ཤེས་སོང་ཨ། འོ་སྨན་དེ་བསྟེན་པ་ཡིན་པ་ཡིན་ན་གཤམ་དུ་ནད་གྱུར་དུག་དངོས་གསོ་བའི་གི་སྨན་དེ་རྒྱག་གི་འཇུ་བར་བྱེད་པའི་གྲོགས་བྱེད་པ་ཡིན་གསུངས། འཇུ་བར་བྱེད་པའི་གྲོགས། གཤམ་གྱི་རྗེས་དུ་གྱུར་དུག་དངོས་གསོ་བའི་གི་སྨན་ཅིག་ཡོད་རེད་པ། འདི་ག་རེ་ཟེར་ན་འཇུ་བར་བྱེད་པའི་གྲོགས་བྱེད་མཁན་ཏིག་ཏིག་རེད། གསོ་བའི་སྨན་ནི་སྨིན་པར་བྱེད་པ་ཡིན་ཞེས་པའི་ཚིག་འདི་དེ་འདྲ་ཅིག་ཡོད་རེད། ཚིག་འདི་རྩ་ཆེན་པོ་ཅིག་རེད་ཤག་སོང་། ཡིན་ནའི་ཚིག་འདི་ལ་ངས་ཞུ་སྒོ་མཇུག་སྡོམ་ཅིག་རྒྱབ་བསམ་གྱི་འདུག་ཨ། འོ་ཡ། དེ་ནས་དུ་བ་འོ་མ་ལན་ཚྭ་སྦྱར་བ་དང་སྤོས་ཁ་ཕག་ཁྲག་ལྟ་བུ་ཀ་ར་སྦྱར། གསོད་དང་དུ་རེ་སྟག་འདྲེས་བྱེ་བ་འདུས། གདོད་རྟགས་ཁོང་སྙུང་ལུས་ཀྱི་ཕྱི་ནས་མང་། ཁ་ཟས་མི་ལེན་སྟོབས་ཆུང་དེ་དུས་སྦྱང་། ཡང་ཡིན་འདི་ནས་ཡང་དུ་བ་འོ་མ་ལན་ཚྭ་སྦྱར། ཡིག་སེར་པོ་བྲིས་ཡོད་དེ་ད་ཐེངས་མ་ཁ་ཤས་ཐོན་ཡོང་འདུག་བྱས་ཙང་འོ་མ་དང་ལན་ཚྭ་སྦྱར་ཡས་དེ་རྩ་ཆེན་པོ་རེད་འདུག་གས། ད་རྗེས་མས་ང་ཚོས་འོ་མ་བཏུང་དུས་ཇི་བཞིན་མ་རྒྱག་ཨ། ཡིན་གཅིག་མིན་གཅིག་ག་རེ། ཚྭ་ཏོག་ཙམ་རྒྱབ་ཨ། འོ་ད་ཤེས་སོང་ད། ད་དེ་རིང་ཆུ་ཚོད་2་ལ་འདི་ཤེས་ན་འགྲིག་སོང་ད། རེད་པ། རྒྱུ་མཚན་ཆོས་གོས་གཏུག་ཤེས་ན་འགྲིག་སོང་། རེད་པ། ཁྱེད་རང་སྨན་ཁང་གཅིག་ནང་ཕྱུ་པ་དཀར་པོ་གོན་ནས་གཏུག་སེ་བསྡད་དུས་དེ་ནས་ཁྱེད་རང་ཡིན་གཅིག་མིན་གཅིག་ག་རེ་གཏོང་ཤེས་པ་བྱེད་ས་ད། སེ་འབྲུ་བཞི་པ་དང་། རྒྱ་ཚ་བཞི་དང་། ཤེས་སོང་ངས། འོ་འདི་བེད་སྤྱོད་བྱས་ན་ཡང་འགྲིག་སོང་གོ། སློབ་གྲྭའི་རྒྱལ་པོ་ཐོན་སོང་། ཉལ་ཁང་ནང་སློབ་ཕྲུག་ཚོ་ཉལ་ཁང་ནང་སྡོད་དུས་འོ་མ་བཏུང་མཁན་མང་པོ་ཡིན་གཅིག་མིན་གཅིག་ཚྭ་ཏོག་ཙམ་སྐྱོན་ན། ཡང་བསྐྱར་ཇི་བཞིན་མ་རྒྱག་ཨ་ད་འོ་ན། ཤེས་སོང་ངས། ཡང་བསྐྱར་ཇི་བཞིན་རྒྱབ་རྒྱུ་མི་འདུག་གོ། དེ་ནས་ང་ཚོའི་བོད་ལྗོངས་གསོ་རིག་ཆེན་མོའི་སློབ་གྲྭ། འོ་ཡང་ཚད་གཞི་མ་ནོར་ཆགས་ཡོང་གོ། མི་ཡང་ངས་མ་རེད་ཟེར་འགྲོ་ཞིག་འདུག་ག། འདི་ག་རེ་སྐབས་ནས་བཤད་པ་རེད་ཟེར་གྱུར་དུག་སྐབས་བཤད་པ་རེད་ཨ། གྱུར་དུག་སྐབས་དུ་གསུངས་པ་རེད། ད་ངས་གནད་འགག་ག་ནས་བཏོན་སོང་། ད་ཚ་བ་ནས་བཏོན་མེད་ད་ད་ལྟ། སྦྱར་དུག་གྱུར་དུག་ཁོང་ནད། ག་ནས། རྨ་ལ་བཤད་མེད་ད་ཡ། སྨུག་པོ། འོ་དེ་ནས་བཤད་པ་ཡིན་ཨ། འོ་དེ་དུ་ཙི་ཡིན་ཨ། ད་འོ་དེ་ན་དེ་ནས་འདི་ཀྱང་ནས་གསར་པ་རྐྱང་ཡིན་ཨ། ནས་མ་ཞུ་གསར་པའི་ག་རེ། བཅོས་ཐབས་ནང་དུ་ག་རེ་འདུག་ག་ཨ་ནི་ལྷག་པར་དུ་མ་ཞུ་ཆུང་ངུ་དང་མ་ཞུ་ག་རེ། འབྲིང་པོ་ཞེས་པ་ཞིག་འདུག་ག་འོ་དེ་ཡིན། མ་ཞུ་ཆེན་པོ་ལ་ཡ་ཨ་ནི་ག་རེ་ཟེར་ན་དེ་ནི་ང་ཚོ་ཐུར་མ་བཏང་མཁན་དང་མེ་རྒྱག་མཁན་དང་ཨ་ནི་ག་རེ་ཟེར་ན། དོན་དག་འདི་འདྲ་གི་བཤིག་ནས་ག་རེ་སྦྱངས་ཟེར་དེ་འདྲ་རེད། དེ་ཚོ་ལ་ཡ་ག་རེ་ཟེར་ན་སྐྲན་སྨན་ཤུགས་ཆེན་པོ་བཏང་མཁན་དང་། སེ་འབྲུའི་སྦྱོར་བ་བཏང་མཁན་དེ་འདྲ་རེད་ཤག་སེ་འབྲུའི་སྦྱོར་བ་ནང་ལོགས་ནས་ཀྱང་ག་རེ་ཟེར་ན་ཨ་ནི་ད་ལྟ་ག་རེ་སེ་འབྲུ་བཞི་པ་དང་ལྔ་པའི་གཅིག་པོ་དེ་ཕན་གྱི་མི་འདུག་ཨ། ཏོག་ཙམ་ལྟ་དུས་ཟེར་ན། ཚང་མ་ག་རེ་བྱེད་དགོས་སོང་ཟེར་ན་ད་ལྟ་ག་རེ་སེ་འབྲུ་བརྒྱད་པ་དེ་རེད་ཤག་ད། སེ་འབྲུ་བཞི་པའི་སྟེང་དུ་ག་རེ་ཟེར་སྒ་དང་ད་ལྟ་མ་ནུ་དང་ཛ་ཏི་དང་གུར་གུམ་བསྣན་རྒྱུ་ཞིག་འདུག་ག་འོ་འདི་བསྣན་པའི་ག་རེ་ཟེར་ན་སེ་འབྲུ་བརྒྱད་པ་རེད། སེ་འབྲུ་བརྒྱད་པའི་ནང་ལ་སེ་འབྲུ་བརྒྱད་པ་ཁ་ཤས་ཅིག་ཡོད་རེད། དེའི་ནང་དུ་མ་ཞུ་བེ་སྣབས་འབྱུང་ཡས་ཀྱི་སེ་འབྲུ་བརྒྱད་པ་ཅིག་ཡོད་རེད། འདི་དགོས་ཀྱི་འདུག་བ་ད། ད་སྟོབས་ཆེ་རུ་ཆེ་རུ་བཏང་བ་རེད་བ། དེ་ནས་སྟོབས་ཆུང་ཆུང་ནང་ལ་ག་དྲོད་སྐྱེད་ང་ཚོ་སྒ་ཆུ་ཡིན་པ། དེ་ནས་ག་རེ་གསུངས་སོང་། སེ་འབྲུ་བཞི་པ་དང་ག་རེ་ཡིན་པ། སེ་འབྲུ་ག་རེ་ཡིན་པ། སེ་འབྲུ་ལྔ་པ་ཡིན་ད། མཁྱེན་སོང་ངས། དེ་ནས་སྟོབས་ཆེན་པོ་འདི་འདྲ་བྱུང་སོང་། དྲོད་སྐྱེད་ཤུགས་ཆེན་པོ་འདི་འདྲ་ཡོང་དུས་ཟེར་ན་ཨ་ནི་ག་རེ་དགོས་རེད་ཟེར་ན་སེ་འབྲུ་ག་རེ་ཡིན་པ། སེ་འབྲུ་བརྒྱད་པ་ཡིན་ད། མཁྱེན་སོང་ངས་ལ། སེ་འབྲུ་བརྒྱད་པ་ཡིན། འོ་ད་འདི། མཁྱེན་པ་གནང་རོགས་གྱིས། འོ་ད་འདི་འདྲ་ཞིག་ཞུ་ཡས་དེ་འདྲ་འདི་ན་ཚ་གསར་པའི་སྐབས་དེ་བཤད་པའི་སྐབས་ཡིན་ཨ། ད་སྙིང་ནས་ནད་གཞན་འགྱུར་གྱི་བཅོས་ཐབས་དེར་གཅེས་པར་གདམས་པ་ད་འདི། ད་རྗེ་བཙུན་གཡུ་ཐོག་པ་གིས་ཨ། ད་ཏོག་ཙམ་ཡིན་ད། གཟབ་གཟབ་བྱེད་ཤོག་ཨ། ད་འོ་ན། རེད་བ། འོ་ད་འདི་རེད་ད། འོ་ད། ནད་པ་ཡག་པོ་བཅོས་ཤོག་ཨ། རེད་བ། མན་ངག་ཁ་སྐྱེངས་མ་བྱེད་ཨ། དངོས་སུ་དེ་ན་ཁ་ཡོད་ལག་ཡོད་ནད་པ་སྨན་བཅོས་བྱེད་ཨ། མ་ཞུ་སྙིང་ནས་ནད་གཞན་དུ་གྱུར་པ་ལ། ད་ང་ཚོ་དང་པོ་ཁོ་ར་བདེ་གཤེགས་འབྱུང་གི་རྩ་བ་ག་རེ་བཤད་སོང་། མ་ཞུ་བ་བཤད་སོང་ཨ། ད་ངས་ན་ཚ་གསར་པའི་སྐབས་དེ་བཤད་པ་རེད། ད་མ་ཞུ་སྙིང་ནས་ནད་གཞན་དུ་གྱུར་པ་ག་རེ་རེད་ཟེར་ན། ག་རེ་ཡིན་པ། ལྷེན། ལྕགས་དྲེག། མེ་མཉམ། དུག། སྨུག་པོ། མཁྲིས་པའི་ན་ཚ། མ་ཞུ་གསར་པ་ཡིན་པ། དེ་ནས་སྙིང་ད་རུང་རྙིང་པ་ག་རེ་ཡིན་པ། སྐྲན། སྐྱ་རྦབ། འོ་རོ། དམུ་ཆུ། འོ་ད་འདི་གྱད་བཞི་ཡིན། དྲུག་གང་བཞི་ན་ཚ་10། དྲུག་གི་སྟེང་དུ་བཞི་བསྟན་པའི་ན་ཚ་ག་ཚོད་ཡིན་པ། 10་འདི་གྱད་ཡིན་ད། སེ་འབྲུ་ལྔ་པ་ཚ་གྲང་དཀར་པོར་འགྱུར་གསུངས་ད་འོ་ན། སེ་འབྲུ་ལྔ་པ་ཡིན་གཅིག་མིན་གཅིག་མ་བྱེད་པ་བྱེད་ཨ་གསུངས་ད། ན་ཚ་ག་རེ་ཡིན་ནས། སྐྲན་ལ་ཚ་སྐྲན་ཡོད་རེད། གྲང་སྐྲན་ཡོད་རེད་ད། ཚ་སྐྲན་ཡིན་ན་ཡང་གྲང་སྐྲན་ཡིན་ན་སེ་འབྲུ་ལྔ་པ་བཅོས་མེད་ཨ་ཅང་བཅོས་མེད་སྟེར་དགོས་བྱུང་། འགྲིག་པ་རེད། ཚ་སྐྲན་ཡིན་ན་ཡང་སེ་འབྲུ་ལྔ་པ་སྤྲོད་ཨ་གསུངས། ཡིན་ན་ཡང་སྨན་རྟ་ཅིག་འདུག་ག་ཀར་དང་བུ་རམ་གྱི་རྟས་རྒྱུག་ཨ་གསུངས་རེད། ཀ་ར་ཁྲག་མཁྲིས་ཚ་བ་སེལ་བའི་རྟ། བུ་རམ། སྨན་རྟ་བུ་རམ་གྲང་རླུང་སེལ་བའི་རྟ། འདི་གཉིས་གཉིས་བེད་སྤྱོད་ཡག་པོ་བྱས་ཨ་ནི་གལ་ཆེན་མ་རེད་གསུངས་ད། ཤེས་སོང་ངས། ཚ་གྲང་དཀར་པོར་རྟས་བསྒྱུར་ད། གང་ལྟར་སྐྲན་ཚ་གྲང་ག་རེ་ཡིན་ན་སྐྲན་དེ་རྒྱུ་མ་ཞུ་བར་བྱེད་པ་རེད། སེ་འབྲུ་ལྔ་པ་སྤྲད་རྒྱུ་དེ་མ་བརྗེད་པ་བྱེད་ཨ་གསུངས། ད་བརྗེད་ས་རེད་འདུག་གས། བརྗེད་ས་རེད་འདུག་མ་བརྗེད་པ་གནང་ཤོག་ཨ། འོ་ཡ། ད་མ་ཞུ་ག་ནས་ང་ཚོ་རྐྱེན་དངོས་བསྟན་རྐྱེན་བཞི་བཤད། འདྲ་མི་འདྲ་18་བཤད། སྨན་དེ་ཚོ་བཤད། ད་གཞུག་གུ་འབྲས་བུ་གཅོང་ནད་ཀྱི་ད་སྙིང་ནས་ནད་གཞན་བཤད་དུས་ཡང་བསྐྱར་སེ་འབྲུ་ལྔ་པ་རྐྱང་རེད་ད། ད་ག་འདྲ་མ་ཞུ་འདི་སྐབས་ལ་སེ་འབྲུ་ལྔ་པ་དེ་རྒྱུན་ནས་བརྗེད་རྒྱུ་མ་རེད། འོ་ཡ། རྙིང་མ་མ་ཞུ་སྐབས་ནས་སེ་འབྲུ་བཞི་པ་ཐོན་པ་རེད། འདི་ནས་སེ་འབྲུ་བཞི་པ་ལྔ་པ་ཐོན་པ་རེད། གཤམ་དུ་སྐྲན་སྐྱེས་པ་འོ་ལ་སོགས་སེ་འབྲུ་རྐྱང་ཐོན་ཡོང་གི་རེད་ད། དངོས་གནས་དྲང་གནས་སེ་འབྲུ་བྱོས། དམུ་ཆུའི་སྐབས་ལ་ཆུ་འོད་ཁ་བསྒྱུར་བ་ཞེས་པ་དེའི་ནང་དུ་ཡང་། འོད་ཁ་ག་འདྲ་སེ་བསྒྱུར་གི་རེད། འོད་ཁ་ག་འདྲ་སེ་བསྒྱུར་གི་རེད། སེ་འབྲུ་ལྔ་པ་རེད། འོ། གྲང་བ་ཆུ་ལ་སེ་འབྲུ་བྱུང་བ། ཚ་བ་ཆུ་ལ་དེ་སྟེང་གུར་གུམ་ནས། ཡང་འདི་ཏོག་ཙམ་འགྲིག་གི་མ་རེད། འདི་རེད་ཨ། འདི་རེད། ད་འདི་ནས་ཡང་བསམ་བློ་གཏོང་ཡས་གཞན་བསམ་བློ་གཞན་དག་ཅིག་ད། དང་པོ་མ་ཞུ་རྒྱུ་ལས་སྐྱེས་པའི་ཕྱིར། སེ་འབྲུ་ལྔ་པ་ཚ་གྲང་དཀར་པོ་སྦྱར། དེ་ནས་འདི་ལྟར་ཆུ་ཁོལ་ཕུ་བས་ཕུ་བས་མེ་དྲོད་སྐྱེད། མ་ཞུའི་ནད་ཀྱང་དྭངས་མ་རང་གནས་མཆོག་འོ་ཡ། སེ་འབྲུ་དྭངས་གནས་ཕན་ཡོན་ཡོད་པ། འོ་འདི་རེད་ད་ག་འདྲ། སེ་འབྲུ་ལྔ་པ། ཚ་གྲང་དཀར་པོ་སྦྱར། མ་ཞུའི་ནད་ཀྱང་དྭངས་མ་རང་གནས་མཆོག་སྨན་དེ་བེད་སྤྱོད་བྱས་པ་ཡིན་ན་དེ་ནས་ག་རེ་བྱས་སོང་། དེ་ནས་ཡི་གེ་ཁྱུར་དུག་སྐབས་ལ་ག་རེ་བྱས་སོང་། ཁྱུར་དུག་སྐབས་ལ་དེ་ནས་ཚིག་མང་པོ་བྱས་པ། གསོ་བའི་སྨན་རྣམས་གསོ་བའི་ཟས་སྨན་སྨིན་པར་བྱེད་པ་ཡིན། གཤམ་དུ་ཁྱུར་དུག་དངོས་གསོ་གི་སྨན་དང་ཟས་སྦྱོར་བ་སྨིན་པར་བྱེད་པའམ་ཡང་ན་ག་རེ། འཇུ་བར་བྱེད་གྲོགས་ཡིན་དུས་ཙ་ན་སེ་འབྲུ་བཞིའམ་ཐ་རི་བཞི་པའི་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་གསུངས་ད། མ་ཞུ་བའི་རྒྱུ་མ་ཞུ་བའི་དེའི་ནང་དུ་གཅེས་པར་གདམས་པ་དེའི་ནང་དུ་ག་རེ་ཟེར་ན། འབྲས་བུ་སེ་འབྲུ་ལྔ་པ་དེ་ཚ་གྲང་དཀར་པོ་གི་རྟར་བསྒྱུར་བྱས་བཏང་པ་ཡིན་ན་འབྲས་བུ་ནད་གཞན་གསོ་སླ་བའི་གྲོགས་སུ་འགྱུར། ག་རེ་ཟེར་སེ་འབྲུ་ལྔ་པ་བཏང་པ་ན་སྐྲན་ཡིན་ནའི་རེད། སྐྱེས་པ་ཡིན་ནའི་འོ་རེ་ཡིན་ནའི་དམུ་ཆུ་ནས་ནད་གཞན་དག་གསོ་སླ་བའི་ག་རེ་ཟེར་ན་གྲོགས་སུ་འགྱུར་གྱི་རེད་གསུངས་འདུག་ ད་ནི་ནད་ཐོག་རྒན་ལགས་ཁ་ཅིག་ང་ལ་ཡ་དེ་ལས་རྒན་ལགས་སྐྱ་བ་དང་འོར་དུ་ཚུ་ལ་སེ་འབྲུ་ལྔ་པ་དང་ལམ་སང་ན་ཚ་སྡུག་ཏུ་འགྲོ་གི་འདུག་ཟེར། ད་ང་བསམ་བློ་བཏང་བསྡད་ཡོད། ད་ལྟ་ད་ང་བསམ་བློ་བཏང་བསྡད་ཡོད། འོ་དེ་རེད། ཡིན་ན་རྒྱུད་དགོངས་པ་ནང་དུ་འབྲས་བུ་ནད་གཞན་གསོ་སླ་བའི་ག་རེ་ཟེར་ན་གྲོགས་སུ་གྱུར། དེ་རྩ་དོན་ནང་གི་རྩ་དོན་རེད། བྱས་ཙང་འོ་དེ་དཔེ་དེ་ང་ཚོ་ཚང་མས་མཁྱེན་གྱི་ཡོད། རྒྱུ་མ་བཅོས་པར་འབྲས་བུ་སོན་མ་དང་དུག་རྩ་མ་བཅོས་ལོ་མ་བཅད་རྒྱུ་དང་ཁུང་སྣེ་དམ་ཚིག་མ་ཞུ་སྐྱེས་པའི་ཕྱིར་མ་ཞུ་བསྲུབ་བྱའི་མཁས་པ་ཤིན་ཏུ་གཅེས། རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་ཤིན་ཏུ་ནས་གཅེས། རྒྱུ་ནས་གྲོལ་ན་འབྲས་བུ་ག་ལ་འབྱུང་། ཡིན་ནའི་འབྲས་ན་ཚོད་ཟིན་ན་ད་ཁྱོད་རང་མ་ཞུ་ཞེ་པོ་བཅོས་ནས་ད་འབྲས་ཁོ་རང་ན་ཚར་དེ་ཐབས་ཤེས་ཡོད་མ་རེད། དང་པོ་ནས་མ་ཞུ་ན་ཚ་དེ་ནས་ཐག་གཅོད་བྱེད་གསུངས་པ་རེད་ད། དང་པོ་ནས་མ་ཞུ་ན་ཚ་དེ་ན་མ་སོང་བས་ན་ཞུ་བ་སྤྲད་སྐྱེས་པ་འོར་མ་ཞུ་ན་གི་མ་རེད་གསུངས་འདུག་ཁྱེད་གསུངས་ངས། འོ་དེ་འདུག་དེའི་སྐད་ཆ་དེ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། རྒྱུ་ཉིད་གྲོལ་ན་འབྲས་བུ་ག་རེ་ག་ལ་འབྱུང་ཞེས་པའི་ཚིག་དེ་རེད། འོ་ཡ། ཚིག་འདི་རེད། དེ་བཞིན་དུ་ད་དུང་ག་རེ་ཟེར་ན། བད་ཀན་སྨུག་པོ་ལེའུ་ནང་དུ་འདི་འདྲ་ཅིག་འདུག་ད་ང་ཚོ་ཡར་མར་བལྟས་ཡིན་ད། ད་དེ་རིང་མ་ཞུ་དེ་བཤད་ཚར་བའི་རྗེས་ལ་ཡ། ལར་ནི་སྨུག་པོ་འདུས་པའི་ནད་ཡིན་པས། ས་དང་སོ་ག་ནད་ནོར་ལྕི་བའི་ཕྱིར། ལས་ནི་ཞི་བར་མི་འགྱུར་བཅོས་རྣམས་བསྐྱར། ཟུངས་མ་བཟུང་བར་སྨན་དཔྱད་བསྡུས་དྲགས་ན། བསིལ་ཟས་གཡའ་ཟས་ནད་ཟུངས་དུས་གཅིག་འཛད། དེ་ཕྱིར་ནད་སྟོབས་ཅུང་ཟད་འབྲི་བའི་སྐབས། ས་བཅུད་ཟས་ཀྱིས་ལུས་ཟུངས་སྲུང་ཞིང་བཅོས། སྨུག་པོའི་ནད་ཀྱི་ན་ཚ་དེ་ཏོག་ཙམ་མར་བྲི་བའི་སྐབས་ལ་གང་ལྟར་ཡང་ས་བཅུད་ཟས་ནད་པའི་ལུས་ཟུངས་སྲུང་ཡ་དང་མེ་དྲོད་སྲུང་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་གསུངས་འདུག་ག་བྱས་ཙང་ཟུངས་མ་བཟུང་ཁྱེད་རང་གི་སྨན་དཔྱད་ཞེ་དྲག་བསྡུས་དྲགས་ན་ཕན་གི་མ་རེད་གསུངས་པ་རེད་ད། ཁ་སང་ནད་པའི་ཟུངས་མར་ཉམས་ཞན་དུ་ཕྱིན་པ་རེད་བ། ནད་པའི་མར་ཟུངས་ཉམས་ཞན་དུ་འགྲོ་དུས་ཟེར་ན་མེ་དྲོད་རང་བཞིན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཉམས་འགྲོ་གི་རེད། དང་པོ་ནས་མེ་དྲོད་ཉམས་སོང་སོང་ན་ཚ་དེ་སྐྱེ་གི་རེད་གསུངས་རེད། ནད་པའི་ན་ཚ་སྡུག་པོ་བྱས་ནས་ནད་པའི་ཟུངས་རང་བཞིན་ཉམས་འགྲོ་གི་འདུག་ན་མེ་དྲོད་རང་བཞིན་མར་ཉམས་འགྲོ་གི་ཡོད། བྱས་ཙང་ཡིན་གཅིག་མིན་ཁྱེད་རང་གི་ན་ཚ་ག་རེ་ཡིན་ནའི་སྔོན་ལ་གཡུག་བཞག་ནས་ཟུངས་སྲུང་དགོས་རེད་གསུངས་རེད། མེ་དྲོད་གསོ་དགོས་རེད་གསུངས་རེད། དེ་མ་ཡིན་པ་ཁྱེད་རང་ལམ་སང་ན་ཚ་ཁོའི་སྨན་སྤྲད་ག་ཟེར་སྨན་དཔྱད་སེ་སེ་ཡིན་ཟེར་ཡོད་མ་ཚར་བ་རེད་གསུངས། ཟུངས་ཤོར་མེ་དྲོད་ཤོར་བྱེད་ཡ་ཡོད་མ་རེད་གསུངས་རེད། བྱས་ཙང་ལུས་ཟུངས་སྲུང་ཞིང་བཅོས་བྱ་ཚིག་འདི་ངས་བལྟས་པས་ན་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བཞག་གསུངས། གནད་འགག་ཆེན་པོ་ཞེ་པོ་ཅིག་རེད་བཞག་གསུངས། ཡིན་ན་ཡང་ད་ལྟ་ག་རེ་ཟེར་ན། ད་ངས་ཡར་མར་ག་ས་ག་ཁྲིད་སོང་གོ། གུ་ཡུ་གུ་པའི་སུ་ད་བཤད་སོང་གོ། ཡིན་ན་ཡང་ག་རེ་ཟེར་ན། དེ་འདྲའི་དེའི་ཟུངས་མ་སྨན་དཔྱད་བསྡུས་དྲགས་ནས་ཟེར་བའི་སྨུག་པོ་ངོ་བཟོ་བའི་སྐབས་ལ་ཡ། ངོ་བཟོ་བའི་རྟགས་ཟེར་དུས་ཙམ་འདིར་དང་། ཁྲག་སྨུག་པོའི་ནང་ལོགས་ཀྱི་ཁྲག་ངན་ཟུངས་ད་ལྟ་ཁྲག་ངན་ཡང་སྐྱུག་ཁྲག་ངན་ཧའོ་ཧྲང་500་ནས་500་དེ་སྐྱུག་དེའི་རྗེས་ལ་ག་རེ་ཟེར་ན་ཟུངས་ཁྲག་མང་དུ་ཤོར། ནད་པ་ཟུངས་ཟད་བྱས་པ་འོ་དེའི་མིང་ལ་ངོ་བཟོ་བ་ཟེར། ད་དུང་རྫོགས་རྒྱུ་མེད་པ་ཅིག་ཕར་ཟག་ཡོང་བ་དེ་ངོ་བཟོ་བ་ཟེར། ནད་པ་ཟུངས་ཤོར་ད་ཕ་གི། ན་ཚ་དེ་ག་རེ་ཟེར་ཕོ་སྨུག་པོ་རེད། སྨུག་པོ་འདི་ན་སྨུག་པོ་རྒྱས་པ་རེད། རྒྱས་པ་དེ་མདང་དགོང་རྡོལ་བ་རེད། ད་ནང་ཞོགས་ཀས་ཁྱེད་རང་རྩར་སླེབས་པ་རེད་ད་ནད་པ་དེ། ད་ནད་པ་ཟུངས་ཤོར་ནས་ཡོད་མ་རེད། ད་ནང་ཞོགས་ཀས་མིད་པ་སྐྲངས་ཡོད་རེད། རྐང་པའི་བོལ་གོང་སྐྲངས་ཡོད་རེད། གདོང་པ་སྐྲངས་ཡོད་རེད། ནད་པ་ན་ཚ་ཁོ་རང་ད་ཁ་སང་མདང་དགོང་ན་དུས་ཚོད་ན་སྨུག་པོ་རྒྱས་པ་རང་རེད། ཁ་སང་དེ་མ་བརྟག་དཔྱད་བྱེད་དུས་སྨུག་པོ་རྒྱས་པ་རང་རེད་ད། ད་དེ་རང་སླེབས་དུས་མདང་དགོང་དེ་གྱ་གནས་ཚུལ་དེ་གྱ་ལྷག་པ་རེད། ད་དེ་རང་རྩ་དེ་ལ་དེ་སྨན་སྨུག་པོ་གཉེན་པོ་ག་རེ་བཏང་གི་ཟེར། སྨན་ག་རེ་བཏང་གི་ཟེར་ན། ངས་དེ་འདྲ་སྐད་ཆ་དྲིས་པའི་ག་ཁ་ཅིག་ཐང་ཆེན་ཉིན་ང་ཁ་སར་འོ་འགྲིག་སོང་འགྲིག་སོང་ད། སྨུག་པོ་ཡོད་ཡ། བདུད་རྩི་30། ད་སོང་དུས། ད་སྨུག་པོ་ཡོད་ཀྱ་ད་བདུད་རྩི་30་ད་ངས་བལྟས་ན་ད་འགྲིག་མ་སོང་སོང་། ད་དེ་གཡུག་ཞིག་ནད་པར་དེ་འདྲ་འཇུ་བའི་སྐབས་ཡོད་མ་རེད། རྒྱུད་བཞིའི་ནང་དུ་ག་རེ་གསུངས་སོང་། འོ་མ་ཀ་ར། འོ་མ་ཀ་ར། དེ་འོ་མ། ད་དེ་ཚོ་ར། ར་མ་ཀོ་རླུང་འདུས་དང་ཟེར་བ་ལྟར། འོ་མ་ཀོ་མ་མ་ད་དེ་ཚིག་ཅིག་འདུག་ནོ་སོ། འོ་དེ། འོ་རླུང་འདུས་དང་ཟེར། རླུང་འདུས་དང་དེ་རླུང་སང་བསམ་བློ་ཅིག་གཏང་རྒྱུ་རེད། འོ། ས་བཅུད་གསུམ་དང་སྔ་དྲོ་རྟིང་དྲོ་སྦྱར། དཀར་འདོན་འཇུ་བ་བཅུད་གང་བདེ་བྱེད་སྦྱོར་སོགས་ད་དེ་རེད། དེ་རྣམས་གཏུགས་སུ་དུས་ཚོད་ནས། སྨུག་པོ་སྨན་རྒྱུད་ནས་སྤྲད་ཡོད་མ་རེད། དེ་ནི་ཚིག་རྐང་གཅིག་ཚིག་གཅིག་ཐོས་ཤག་ད་འདི་བྱས་སོ། ཚིག་གཅིག་ཐོས་འདུག་ག་ཕ་གི་ཚིག་གཅིག་ཐོས་འདུག་ག་བཀོད་ཟིན་འདུག་ག་འོ་མ་ཀ་ར་མ་གོ་རླུང་འདུས་དང་ཞེས་པ་དེ་རེད། ངས་འདི་རུ་ཚིག་གི་ལྟ་ཡིག་རྒྱག་དུས་ཚིག་རྐང་གཅིག་ནོར་ཤག་བྱས་ཟིན་དུས་ག་རེ་བསམ་བྱུང་། ས་བཅུད་གསུམ་དང་ས་བཅུད་གསུམ་གྱི་ལུས་ཟུངས་གསོ་བ་ཟེར། ལྔ་གསུམ་གྱི་རྟིང་དྲོ་སྦྱོར་བ་གཏོང་གསུངས་པ་རེད། འོ་འདུག་ཟེར། དཀར་འདོན་སྦྱོར་བ་ལུས་ཟུངས་གསོ་བ་གསུངས་སོང་། ཟུངས་གསོ་བ་དང་མེ་དྲོད་གསོ་ཡ་རེད་ད། དེ་འདྲ་རེད་མ་གཏོགས་ཅིག་གིས་ཨ་ནི་ག་རེ་ཟེར་ན། ལམ་སང་དེ་བ་སྨུག་པོའི་སྨན་དེར་རྒྱུད་ནས་བཏང་གནང་མི་འདུག་སྨུག་པོའི་ན་ཚ་ཁོ་རང་གཡུག་བཞག་ད་ཐབས་ཤེས་ཡོད་མ་རེད། གཡུག་བཞག་ནད་པའི་ཟུངས་གསོ་རྒྱུ་རེད། ཡིན་ནའི་དེང་དུས་བཅོས་ཐབས་དེ་འདྲ་དེ་ང་ལ་སློབ་ཕྲུག་ཚོས་སྐད་ཆ་དྲིས། ད་དེང་དུས་ལམ་སང་བཏང་ཆོག་པ་ཏག་ཏག་རེད། དེང་དུས་ཚང་མ་ཟུངས་བཅུད་ག་པར་བཏང་ཡོད་རེད། རྩའི་ནང་དུ་འདྲེན་ཡས་ཡོད་རེད་པ། ཨ་ནི་མ་ལ་ཐོ་གཏོང་མ་དགོས་བྱུང་ན་ཡག་ཤོས་རེད་ད། སྐབས་དེ་དུས་མེད་པ་ཐབས་ཤེས་མི་འདུག་ཟས་མི་གཏོང་རང་དོར་ཟས་མ་བཏང་ན་ནད་པ་ཤི་འགྲོ་གི་རེད་པ། འོ་འདུག་ཟེར་རེད། ཡིན་ནའི་སྨན་དེ་ཏིག་ཏིག་ག་རེ་བཅུད་ཁང་བདེ་ཆེན་སྦྱར་དགོས་རྒྱུ་མཚན་ག་རེ། བཅུད་ཁང་བདེ་ཆེན་མ་སྦྱར་རང་སྦྱར་རེད། ནད་པ་ག་རེ་ཟེར་ན་ཟུངས་ཤོར་ན་ག་པར་འགྲོ་གི་རེད། ཆུ་བཞི་ན་ཚ་འགྲོ་གི་རེད་བ། འོ་དེ་མིན་ན་ཆུ་མ་ཤོར་གོང་ནས་ག་རེ་ཟ། རགས་རྒྱབ་ཟེར་དེ་རེད། འོ་དེ་ཚོའི་རིག་པ་དེ་ཚོ་ད་ཤེས་རྒྱུ་དེ་ནི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ལྟ་བུའི་རིག་པ་དེའི་མིང་ལ་ཡང་ག་རེ་ཟེར་ན། མགོ་མ་གསོ་བའི་སྐབས་ལ་ཡང་དེ་འདྲས་གསུངས་ཤག་མགོ་མ་གསོ་བའི་མགོ་མ་མགོ་ལ་མགོ་སྐྱོན་ཚབས་ཆེན་པོ་དེ་འདྲས་བྱུང་བྱས་ནས་མགོ་ནས་རྨ་ཆགས། མགོ་ལ་མའི་རྨ་ཆགས། རུས་པ་ཆག་ཁྲག་མང་དུ་ཤོར། ནད་པ་ག་རེ་ཟེར་ན་ཕ་གི་ཡ། བརྒྱལ་བྱས་བསྡད་རྒྱུ་དེ་འདྲ་ཡིན་པ་ཡིན་ན། ཨ་ནི་འོ་མ་གི་ཡ་དེ་འདྲ་གསུངས་ཤག་ཟས་ཀྱི་སྤྱོད་པ་ཞེས་པ་དེའི་ནང་དུ། རླུང་ཅན་མ་ཡིན་ཞག་གསུམ་བསིལ་དུ་བསྟེན། བསིལ་བསྟེན་རྒྱུ་རེད། རླུང་ཡིན་ན་བཤད་པ་བསྟེན་རྒྱུ་མི་འདུག་ཟེར། དེ་ནས་ས་བཅུད་རྣམ་གསུམ་རིམ་པས་བཏང་། ས་བཅུད་རྣམ་གསུམ་རིམ་པས་བཏང་བྱས་ནད་པའི་ཟུངས་དེ་གསོས་བྱས་ནད་པ་ཡ་ཨ་ལས་ཡ་ཟུངས་གསོས་བྱས་ནས་མེ་དྲོད་རྒྱས་བསམ་གཏོང་ཤོག་ཟེར། དེ་ནས་ས་བཅུད་རྣམ་གསུམ་རིམ་པས་བཏང་ཚར་བའི་རྗེས་ལ་ཡ་ཐ་མ་མི་ལྡོག་པའི་གདེང་ཐོབ་སོང་ན་ད་ནད་པ་དེ། ཏག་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 ཕར་ཡར་ཅིག་གསོས་ཡོང་བའི་རྟགས་ད་ག་འདྲ་ཤེས་རྒྱུ་མ་ཡིན་པ། འོ་ད་ང་ཚོ་སྨན་བཅོས་བྱས་ན་བྱེད་རིན་ཡོད་པ། འོ་དེ་འདྲ་འདུག་ན་ཨ་ནི་ཤ་ཆང་དཀྲུགས་སོང་ད། བླ་ཉག་གི་ནད་འདི་དེ་མེད་པ་བཟོས། ཨ་ནི་ཤ་ཆང་གང་ཡོད་བཏང་ཅིང་གཙོ་ནད་པའི་ཤ་འཕེལ་བ་དང་ཟུངས་གསོ་བ་ཞེས་པ་དེ་ནི་མེ་དྲོད་གསོ་བ་ཡོད་ད་མཁྱེན་སོང་ངས། ཟུངས་ཞེས་པ་དེ་མེ་དྲོད་གསོ་བ་རེད། འོ་དེའི་མིང་ལ་ཡ་ག་རེ་ཟེར་ན་སྨན་བཅུད་སྐྱེད་གསུངས་ཤག་ད། འོ་སྨན་བཅུད་སྐྱེད་ཞེས་པ་རེད། སྨན་བཅུད་སྐྱེད་ཞེས་པ་དེ་རྒྱུད་བཞི་གི་སྐབས་དེ་རྒྱུད་བཞི་གི་ད་ལྟ་བདུད་རྩི་ཡན་ལག་བརྒྱད་གསང་བ་མན་ངག་རྒྱུད་ཞེས་པ་ནས་འོ་མ་གི། བདུད་རྩི་སྙིང་པོ་ཡན་ལག་བརྒྱད་གསང་བ་མན་ངག་རྒྱུད་ལ་དྲང་སྲོང་རིག་པའི་ཡེ་ཤེས་དང་དྲང་སྲོང་ཡིད་ལས་སྐྱེས་ཞུ་ལན་མཛད་པ་གསོ་དཔྱད་ཀུན་གྱི་རྒྱལ་པོ་ཞེས་བྱ་བ་ཡོངས་སུ་རྫོགས་སོང་ཞེས་པའི་བར་དུ་འོ་དེ་ནི་མ་གཏོགས་ཐོན་གྱི་མ་རེད་ད། སྐབས་དེ་དུས་མ་གཏོགས་སྨན་བཅུད་སྐྱེད་ཞེས་པ་འདི་ལས་ཐོན་གྱི་མ་རེད། རིག་པ་འདིའི་མིང་ལ་ཡང་ག་རེ་ཟེར་གྱི་འདུག་ཟེར་ན་སྨན་བཅུད་སྐྱེད་ལབ་ཀྱི་འདུག་བྱས་ཙང་ནད་པ་སྡུག་པ་ཅན་ཟུངས་ན་ཚ་སྡུག་པ་ཅན་གང་ཡིན་པ་ཅིག་ཡིན་ན་ཡང་ག་རེ་ཟེར་ན་ནད་པ་ཟུངས་སྐྱོ་པོ་ཞེ་པོ་ཆགས་བྱས་ནས་མེ་དྲོད་ཉམས་བསྡད་རྒྱུ་དེ་ཡིན་ན་ཨ་ལ་ན་ཚ་ཁོའི་གཞི་གང་ནས་གཡུག་བྱས་ནས་ཁྱེད་རང་གི་ནད་པའི་ཟུངས་གསོ་བའི་དང་མེ་དྲོད་གསོ་བའི་ཐབས་ཤེས་ཡོད་རེད་པ། འོ་དེའི་མིང་ལ་ཡང་ག་རེ་ཟེར་ན་སྨན་བཅུད་སྐྱེད་ཟེར་གྱི་འདུག་འོ་ད་དེ་སྨན་བཅུད་སྐྱེད། འོ་ད་རེད། ངས་སློབ་ཕྲུག་ཚོ་ལ་ཡང་ག་རེ་ཟེར་ན་སྨན་བཅུད་སྐྱེད་ཞེས་པའི་ཚིག་དེ་རྒྱུད་བཞི་མགོ་རང་ཡི་གེ་བྲིས་ཨ་ཟེར། འདི་ཤེས་སོང་ན་ཁུངས་སྣེ་གསོ་བའི་སྨན་པ་རྩེ་གྲ་ཅིག་ཅིག་གདའ་ཟེར། གལ་ཏེ་ཁྱེད་རང་སྨན་ཁང་ཅིག་ལ་ལོ་ཆུང་ཆུང་ནང་སླེབས་པ་ཡིན་ནའི་ངས་རྟག་པར་ལབ་ཡོད། ཁྱེད་རང་ཉེན་ཅན་གྱི་ལའོ་ཀྲོན་ཅཱ་རེད་ཤག་ཟེར་གྱི་ཡོད། རྒྱ་སྐད་ཀྱི་དེ་རྒྱ་སྐད་ཀྱི་རེད་ད། དངོས་གནས་དྲང་གནས་རེད་ད། དེ་ཤེས་ན་ཏོག་ཙམ་རེད། དེ་ང་ཚོའི་རྨང་གཞི་འདི་ག་ཚོད་ཤེས་ན་ཨ་ནི་འདི་ག་ཚོད་ཅིག་དེ་འདི་འདྲ་ཅིག་ཡིན། བྱས་ཙང་དེ་རིང་གི་སློབ་ཚན་དེའི་ནང་དུ་ག་རེ་ཟེར་ན་མཇུག་སྡོམ་དེ་ད་སྨན་བཅུད་སྐྱེད་ཡིན་ལ། འོ་དེ་ནས་ང་ཚོ་ག་རེ་ཟེར་ན་མཇུག་རྫོགས་སོང་། ཐུགས་རྗེ་ཆེ།